མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་འདི་མུ་མཐུད་དུ་སྒྲོག་འདོན་ཞུ་ཡི། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་80་པ། དེ་ནས་གངས་ཅན་གྱི་གདན་ས་འཇོག་པར་མཛད་ནས། བཀྲ་ཤིས་ལྷུན་པོར་དབྱར་གནས་ཐོག་འཚོགས་པར། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་གསུང་འབུམ་ཐོ་རེའི་ལུང་དང་། འཇུག་པའི་ཊིཀ་ཆེན་དགོངས་པ་རབ་གསལ་གྱི་ལུང་། དེའི་སྟོད་གསེར་ཁང་གོང་མ་དཔོན་སློབ་ཀྱིས་གདན་དྲངས། དགོན་རྒྱ་འོག་དང་བཅས་པ་ལ་འགྲོ་དོན་འཕྲིན་ལས་ཇི་ལྟར་མཛད་ཚུལ་དེ་ཁའི་དུས་མཁན་ཆེན་ནོར་བཟང་རྒྱ་མཚོས་བསྐུལ་ནས། དེ་འཕྲལ་ཚིགས་བཅད་དུ་མཛད་པའང་ཡོད་དོ། དེ་ལྟར་གསེར་ཁང་གྲྭ་ཚང་བ་རྣམས་ཀྱིས་སྤྱན་དྲངས་རྗེས། སྣ་ཚོགས་དབྱུག་གི་ལོའི་བར་གྱི་སྟོན། རིམ་བཞིན་དཔལ་འཁོར་བདེ་ཆེན་གྱི་གྲྭ་ཚང་བཞི་གནས་པ། ལེགས་འགྲུབ་པ། ལྷ་ཁང་བ། ནོར་དགེ་ལྡན་པ་རྣམས་ཀྱིས་རིམ་གྱིས་རང་རང་གི་དགོན་རྒྱ་འོག་དང་བཅས་པར་གདན་དྲངས་ཏེ། བསྙེན་པ་དང་བཀུར་སྟི་བཟང་བོ་འགྲན་པ་བཞིན་དུ་བསྒྲུབས། སྐྱ་སེར་གྱི་སྐྱེ་བོ་སྟོང་ཕྲག་མང་བོ་ལ་གང་འཚམ་གྱི་ཆོས་ཀྱི་ཆར་ཕབ་སྟེ། ངན་འགྲོའི་སྒོ་ནས་གཏན་བཅད་ཅིང་། མཐོ་རིས་དང་ཐར་བའི་ལམ་ལམ་པོ་ཆེ་བཞིན་དུ་མཛད་དོ། དེ་ནས་བཀྲ་ཤིས་ལྷུན་པོར་དགུན་ཆོས་ལ་འཇམ་དབྱངས་ཆོས་སྐོར་ཡོངས་སུ་རྫོགས་པ་གནང་། ཕྱིས་དབེན་དགོན་དུ་རི་ཁྲོད་པ་རྣམས་ལ་འདོད་ཆོས་ཅི་རིགས་བསྩལ་ནས། སྒྲུབ་ཐབས་རྒྱ་མཚོ་དང་རྒྱ་རྩིས་ལྷ་གཙོ་བོ་རྣམས་ཀྱི་བསྙེན་སྒྲུབ་ཞིག་མཛད། དེ་ནས་ཤིང་ཁུལ་གྱི་དད་ལྡན་རྣམས་ཀྱིས་གདན་དྲངས་ཏེ། ཤིང་ཕུ་འདིའི་སེར་སྐྱ་མཐའ་དག་ལ་བྱིན་རྒྱུད་དང་གསུང་གི་བདུད་རྩི་བསྩལ་ཏེ། ཐར་བའི་ས་བོན་ཐེབས་པར་མཛད། དེ་ནས་བཀྲ་ཤིས་ལྷུན་པོའི་དགུན་ཆོས་དང་བསྟུན་ནས། དགོངས་རྒྱུའི་ཐོག་སྐྱེས་རབས་ཐུན་རེའི་གཟབ་བཤད་བསྩལ། དེ་ཡང་སྙིགས་མ་ལྔ་ལྷག་པར་བདོ་བའི་དུས་འདི་འདྲ་བར་ནི། ཡིད་བརྟན་ཕུན་སུམ་ཚོགས་པ། གཞི་ཚུལ་ཁྲིམས་རྣམ་པར་དག་པའི་དགེ་འདུན་བརྒྱ་ཕྲག་མང་བོ་དང་ལྷན་ཅིག་ཏུ། ཆོ་འཕྲུལ་ཆེན་པོའི་དུས་བཟང་བོར། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཞིང་བྱང་ཆུབ་ཏུ་ཐུགས་བསྐྱེད། བསགས་སྦྱོང་གི་གནད་བསྡུས་པའི་ཡན་ལག་བདུན་པ་སྔོན་དུ་བཏང་ནས། ཀུན་ཏུ་བཟང་བོའི་སྨོན་ལམ་ཚུལ་བཞིན་དུ་སྒྲུབ་པ་ནི། དུས་སྐབས་ཀྱི་བསྟན་པ་དང་སེམས་ཅན་གྱི་དོན་བླ་ན་མེད་པ་དང་། རང་གཞན་གཏན་གྱི་འདུན་མ་འགྲུབ་པའི་རྩ་བ་ཡིན་ནོ་སྙམ་དུ་དགོངས་ནས། ཐོག་མར་མཛེས་བྱེད་ཀྱི་ལོ་རྟ་ཟླ་བའི་དཀར་ཚེས་3་ནས་16་གི་བར་དུ་སྨོན་ལམ་ཆེན་མོ་ལེགས་པར་འཛུགས་པར་མཛད། དང་པོ་མིང་བརྒྱ་རེ་རེ་ཙམ་ཡང་འགྲིག་པ་ཇི་ལྟར་སྙམ་དུ་ཐུགས་ཡིད་འཕྱང་མོ་ཉིད་དུ་གྱུར་ཅིང་། ཕྱིས་ནི་ཉིན་རེ་མིང་བརྒྱ་ལྔ་དྲུག་ཙམ་ཡང་གཏོང་དགོས་པ་བྱུང་། དེ་ནས་བཟུང་སྟེ་ལོ་25འི་བར་ལ། བཀྲ་ཤིས་ལྷུན་པོར་དད་པ་ཅན་གྱི་རྫས་རྣམས་ཆུད་མི་ཟ་བའི་ཕྱིར་དང་། གདན་ས་འདི་ཉིད་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་བསོད་ནམས་ཀྱི་ཞིང་མཆོག་དམ་པར་སྒྲུབ་ཕྱིར། སྐུ་གསུང་ཐུགས་རྟེན་གསར་བཞེངས། མཆོད་རྫས་གསར་བཞེངས། དགེ་འདུན་ལ་བསྙེན་བཀུར་གྱི་རྒྱུན་སོགས་གོང་ནས་གོང་འཕེལ་དུ་མཛད། ལྷག་པར་ཆོ་འཕྲུལ་སྨོན་ལམ་འཛུགས་པར་མཛད་པ་འདི་ཉིད་རྒྱལ་བ་ཙོང་ཁ་བའི་ཡང་མཛད་ཆེན་གཅིག་ཡིན་པ་བཅས། རྗེ་འདི་རང་གི་ཡང་མཛད་ཆེན་ངོ་མཚར་བ་གཅིག་ཏུ་མཛད་དེ། ཚུལ་འདི་ལ་རྗེ་རང་ཉིད་ཀྱི་ཞལ་ནས། འདི་ནི་ཁོ་བོའི་ཚེ་འདི་ལ་ལྟེ་བའི་རྣམ་ཐར་བཟང་བ་ཞིག་ཡིན་སྙམ་པ་ཡོད་དེ། དགེ་བའི་བཤེས་གཉེན་པོ་ཏོ་ཡི་རྣམ་ཐར་དུ། བོད་ན་དགེ་འདུན་སྟོང་ཕྲག་དུ་མ་རྣམ་ཐར་གཅིག་ལ་འགོད་ནུས་པའི་དགེ་སློང་ཡོད་ཀྱི། དམ་པ་འདི་ཉིད་རྒྱ་གར་དུ་ཡང་གྲགས་ཞེས་འབྱུང་བ་ལྟར། དགེ་འདུན་སྟོང་ར་ཅན་དགའ་བ་ལོ་གྲངས་དེ་ཉིད་དུ་ཐམས་ཅད་མཁྱེན་པ་སྒྲུབ་པ་ལ་རྩེ་གཅིག་ཏུ་ཐུགས་གཏད་ནས། འདུན་པ་རྨད་དུ་བྱུང་བའི་རྣམ་ཐར་ལ་འགོད་པར་བྱས་པའི་ཕྱིར་དང་། ཇི་སྐད་དུ། གང་གིས་ཕྱོགས་བཅུའི་ཞིང་རྣམས་ཇི་སྙེད་པ། རིན་ཆེན་བརྒྱན་ཏེ་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ནི། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེ་བ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་གྱུར་རོ། ཞེས་སོགས་རྒྱལ་བའི་བཀའ་ཚད་མར་འགྱུར་བས། ཞལ་གྱིས་བཞེས་པའི་བསོད་ནམས་གཞན་དུ་མེད་པ། རང་གཞན་གྱི་རྒྱུད་ལ་བསྐྲུན་པར་བྱས་པའི་ཕྱིར་རོ། ཞེས་གསུངས། དེ་ནས་དད་ལྡན་མང་བོས་བསྐུལ་ནས་རྟ་ནག་ལ་ཕེབས། སྐྱེ་བོ་མཐའ་ཡས་པ་འདུན་པར་མཛད་ཅིང་། རྗེས་འགོས་ཀྱིས་བསྒྲུབས་ནས་ཞལ་གཟིགས་ཕུག་པ་མཇལ་བར་མཛད་པས། ལྷའི་མེ་ཏོག་གི་ཆར་ཕབ་ཅིང་ཚེ་ཆུའི་རྒྱུན་བབས། དེའི་འོག་མཁའ་སྤྱོད་ན་དཔལ་ལྡན་ལྷ་མོའི་ལོགས་བྲིས་བྱིན་རླབས་ཅན་ཞིག་འདུག་པ་ལ་མེ་ཏོག་འཐོར་བར་མཛད་པས། འོད་ཟེར་ཁ་མདོག་སྣ་ལྔ་འཕྲོ་ཞིང་། རྣམ་འགྱུར་སྣ་ཚོགས་སྟོན་པ་ཞིག་གཟིགས། དེ་ནས་བཀྲ་ཤིས་ལྷུན་པོར་ཕེབས། འདི་སྐབས་རྒྱལ་བ་ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་ཡང་བྱང་ཕྱོགས་ཀྱི་རྒྱུན་ཕེབས། ཕྱི་ནང་གི་རྐྱེན་དུ་མས་བསྐུལ་ཏེ། བཀྲ་ཤིས་ལྷུན་པོའི་མཁན་སློབ་ཐམས་ཅད་ཀྱིས་མཇལ་བར་བྱོན། ཕེབས་ལམ་དུ་ཡང་རྩོལ་བ་ཆེན་པོས་བྱོན་པའི་ཡ་མཚན་དུ་བྱེད་པ་བྱུང་། དེ་དུས་རྗེ་རང་ཉིད་ནས་བཏོགས་པའི་དངོས་པོའི་ཕྱག་རྟེན་ཟབ་ཤིང་། འབྲས་སྤུངས་སུ་མང་ཇ་འགྱེད་དང་བཅས་པ་གནང་། བཀྲ་ཤིས་ལྷུན་པོའི་སློབ་དཔོན་པ་རྣམས་ཕྱིར་ཐེགས། རྗེ་རང་ཉིད་རེ་ཞིག་བཞུགས། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོས་ཁྱེད་བཀའ་མཐའ་ཡས་པ་གནང་དགོས་ཚུལ་གསོལ་བ་བཏབ་པ་ལྟར། དགུན་འབྲས་སྤུངས་རང་དུ་བཞུགས་ནས། དབང་ལུང་རྗེས་གནང་སོགས་ལམ་པ་ཀའི་ཀུ་ཤུའི་གྲངས་དང་མཚུངས་པ། འགྲོ་གང་ཆོས་སྩོལ་སྟོན་མཛད་ཅིང་། ཞར་ལ་འབྲས་སྤུངས་ཀྱི་བཀའ་བཅུ་རབ་འབྱམས་ཕལ་ཆེར་འདུས་པ་ལ། བཀའ་ཆེན་བཞིའི་རྩ་བའི་ལུང་ཡོངས་རྫོགས་དང་། རྒྱལ་བ་ཡོན་ཏན་རྒྱ་མཚོ་དང་། དེའི་ཞབས་འབྲིང་བ། སློབ་དཔོན་པ་རྣམས་གདན་འཛོམས་པ་ལ་དམར་ནག་གཉིས། ཞེ་དགུ་མ། རོ་ལངས་བརྒྱད་སྐོར། དཔའ་བོ་གཅིག་པ་རྣམས་ཀྱི་དབང་གནང་། གཞན་ཡང་སྔ་ཕྱིར་དབང་དང་རྗེས་གནང་དང་། ཟབ་ཁྲིད་མན་ངག་ཞལ་ཤེས་སོགས་ཕལ་ཆེར་བུམ་པ་གང་བྱོའི་ཚུལ་དུ་འབུལ་བར་མཛད་དོ། རྒྱལ་བ་ཐམས་ཅད་མཁྱེན་པ་ཆེན་པོས་ཀྱང་སྐུ་ཚེ་མང་བོའི་སྔ་རོལ་ནས་རྗེ་འདི་བ་ལ་མངོན་པར་དགྱེས་པའི་ཐུགས་ཀྱི་བག་ཆགས་སད་པ་ལྟར་མཛད་ནས། ཆོས་བསམ་པའི་བླ་མ་མང་བོའི་ནང་ནས་རྗེ་འདི་བ་རིགས་ཀྱི་བདག་པོ་ལེགས་པར་བཞེས་ཏེ། ཐོག་མཐའ་བར་གསུམ་དུ་སོ་སྐྱེའི་བློ་ཡུལ་ལས་འདས་པའི་མཉེས་པ་དང་བཀུར་སྟིས་མཆོད་པ་ནི། དགེ་བཤེས་སྟོན་པའི་རྣམ་ཐར་དྲི་མ་མེད་པའི་རྒྱུན་འཁྲུལ་མེད་དུ་སྐྱོང་བར་མཛད་པ་ཡིན་ནོ། དེ་ནས་ལྷ་སའི་སྨོན་ལམ་གྲོལ་ནས་བྱང་རྭ་སྒྲེང་མཇལ་དུ་ཕེབས། རྭ་སྒྲེང་བ་རྣམས་ལ་དམ་པའི་ཆོས་རྒྱ་ཆེར་སྩལ། རྭ་སྒྲེང་དུ་བཞུགས་རིང་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་བྱུང་། རྭ་སྒྲེང་ཚོགས་པ་ལ་བཀའ་གདམས་གླེགས་བམ་གཟབ་བཤད་དང་བཅས་པ་གནང་། དེ་ནས་སླར་ཡང་རྒྱལ་བ་ཡོན་ཏན་རྒྱ་མཚོ་དང་ལྷན་དུ་རྒྱ་མེ་ཏོག་ཐང་ལ་ཕེབས་ནས། གཙོ་ཆེར་རྒྱལ་བ་ཡོན་ཏན་རྒྱ་མཚོ་ལ་དབང་ལུང་མན་ངག་རྣམས་ནར་མར་གནང་ཞིང་། ཚེ་དབང་རྣམས་སུ་ལམ་བར་གྱི་གནས་རྣམས་ལ་མཆོད་འབུལ་དང་ཁྱད་པར་དགའ་ལྡན་སྒྲུབ་བརྒྱུད་ཀྱི་ཆུ་མགོ་སྒྲུབ་ཆེན་འཇམ་དཔལ་རྒྱ་མཚོའི་སྒྲུབ་གནས་མལ་གྲོ་སྤང་སའི་ཡང་དགོན་དང་། རྗེ་རིན་པོ་ཆེའི་འཁོར་དག་པ་རྣམ་བརྒྱད་དང་བཅས་པས་གང་དུ་སྒྲུབ་པའི་གནས་འོལ་ཁ་ཆེ་ལུང་སོགས་འོལ་ཁ་དང་དྭགས་པོའི་གནས་རྣམས་མཇལ་ཏེ་ཐུགས་སྨོན་མཛད། རྒྱ་མེ་ཏོག་ཐང་དུ་དཔལ་ལྡན་ལྷ་མོ་དགྱེས་པའི་ཆོ་འཕྲུལ་ངོ་མཚར་བ་བྱུང་ཞིང་། གནས་གང་དང་གང་དུ་ཕེབས་པ་དེ་དང་དེར་དད་ལྡན་རྣམས་ལ་རང་རང་གི་སྐལ་བ་དང་འཚམ་པའི་ཆོས་ཀྱི་བདུད་རྩི་སྩལ་ཏེ། ཐར་བའི་ས་བོན་ཐེབས་པར་མཛད། དེ་ནས་གཙང་དུ་ཕེབས་ཏེ། བཀྲ་ཤིས་ལྷུན་པོའི་འདུས་ཚོགས་ལ་དགུན་ཆོས་སྔ་ཕྱིའི་སྐབས། ཚོགས་ཆེན་ལ་སྒྲུབ་ཐབས་རྒྱ་མཚོའི་རྗེས་གནང་ལུང་དང་བཅས་པ་སྩལ། ཆོ་འཕྲུལ་སྨོན་ལམ་གྲོལ་རྗེས། འབྲས་སྤུངས་ནས་གདན་འདྲེན་ཞུ་མི་དུས་དྲག་བྱུང་བ་ལྟར། དབུས་སུ་ཕེབས་ནས་དགའ་ལྡན་ཕོ་བྲང་གི་གཟིམ་ཁང་ཉི་འོད་དུ་ནག་ཉ་དང་བསྟུན། དཔལ་དུས་ཀྱི་འཁོར་ལོའི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཏེ། རྒྱལ་བ་ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་ལ་དུས་ཀྱི་འཁོར་ལོའི་དབང་ཡོངས་སུ་རྫོགས་པ་མཐའ་རྟེན་དང་བཅས་པ་དང་། གཞན་ཡང་ཆོས་བཀའ་ཅི་རིགས་པ་འབུལ་མཛད། དེའི་ཚེ་ལྷོ་རྒྱུད་ཕྱོགས་ནས་སྡེ་དཔོན་དུ་མས་ཕེབས་དགོས་ཚུལ་གསོལ་བ་བཏབ་པ་ལ་བརྟེན་ནས་ལྷོ་ཁར་ཕེབས། དེ་དུས་མཁར་ཐོག་འཕྱོངས་རྒྱས་རི་བོ་བདེ་ཆེན། སྤྱན་གཡས། སྣེ་གདོང་། རྩེ་དང་། རོང་ཆ་དཀར་ངོགས་སུ་ཇོ་སྟོན་ཚོགས་ཆེན་པོའི་མཁན་ཆེན་གྱིས་མཚོན་པའི་བླ་མ་སློབ་དཔོན་དང་དགེ་འདུན་མང་བོ་ལ་དབང་ཁྲིད་ལུང་སོགས་རྒྱ་ཆེར་སྩལ། གང་དང་གང་དུ་ཕེབས་པ་དེ་དང་དེར་སྐྱེ་བོའི་ཚོགས་བརྒྱ་སྟོང་དུ་མ་འདུས་པ་ལ་ཡིག་དྲུག་གི་ལུང་དང་བླ་མའི་རྣལ་འབྱོར་སོགས་དམ་པའི་ཆོས་རྒྱ་ཆེར་སྩལ། སྔོན་གྱི་དམ་པ་མང་བོའི་བསྟི་གནས་ཇོ་བོ་ཆེན་པོ་ལྷ་གཅིག་གི་གདུང་ཁང་བཞུགས་པ་མང་ཆེ་བོ་ཐང་བོ་ཆེ་དང་སྤྱན་གཡས། ཡུམ་བུ་བླ་སྒང་། ཁྲ་འབྲུག་རྩེ་དང་བྱམས་པ་གླིང་། བསམ་ཡས་སོགས་ཀྱི་གནས་དང་རྟེན་མཇལ་ཞིབ་ཏུ་མཛད། མཆོད་འབུལ་གསོག་སྦྱོང་། སྨོན་ལམ་རྣམ་དག་མཛད་པ་ནི་སྔོན་བྱོན་དམ་པའི་རྣམ་ཐར་རྨད་དུ་བྱུང་བའི་མཛད་པ་ཡིན་ལ། གང་དང་གང་དུ་ཕེབས་པ་དེ་དང་དེར་ཟང་ཟིང་གི་བསྙེན་བཀུར་རྒྱ་ཆེ་བ་དང་། མི་མང་གི་ཨ་ཨར་འདུ་འགོད་མང་བ་རྣམས་ལ་ དེ་དང་དེ་གཟིགས་པ་ཙམ་གྱིས་སྐྱོ་ཤས་ངེས་འབྱུང་ཤུགས་དྲག་སྐྱེ་བ་ལས། ཟང་ཟིང་ལ་ཐུགས་དགྱེས་པ་ནི་ནམ་ཡང་མི་མཛད་དོ། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ནས་དབྱར་གནས་ཀྱི་ཁོངས་སུ་25་25་གྲངས་སུ་བཅད་དེ། ཚོགས་ཆེན་ལ་གདུགས་དཀར་གྱི་དབང་རྒྱས་པར་སྩལ། དགག་དབྱེའི་ཐོག་ནས་ཞག་21་གི་རིང་སྐུ་མཚམས་བཅད་ནས། དཀོན་མཆོག་རྗེས་སུ་དྲན་པ་གཙོ་བོར་བསྒོམ་པར་མཛད་ནས། གསོ་སྦྱོང་ལ་བརྩོན་པར་མཛད་པས། སྟོན་པ་ཐུགས་རྗེ་ཅན་དེའི་བཀའ་དྲིན་དྲན་པའི་དད་པ་ཤུགས་དྲག་འཁྲུངས་ཤིང་། གསོལ་འདེབས་གདུང་དབྱངས་སུ་མཛད་པ་ནི་འདི་ལྟར། ན་མོ་གུ་རུ་མུ་ནི་ཨིནྡྲ་ཡ། འཇིག་རྟེན་སྟོབས་ཀྱིས་མངོན་རློབ་མཐའ་དག་གི། གཙུག་རྒྱན་གཞལ་མེད་ནོར་བུའི་ཕྲེང་མཛེས་ལ། ཞབས་སོན་གསར་བའི་ཟླ་ཚེས་ངལ་གསོ་བ། ཐུབ་དབང་ལྷ་ཡི་བླ་མས་དགེ་ལེགས་སྩོལ། གང་སྐུ་གསེར་གྱི་ས་འཛིན་མཐོན་པོའི་རྩེར། ཞལ་དཀྱིལ་ཉིན་བྱེད་རྒྱས་པའི་འཛུམ་ཟེར་གྱིས། ཕན་བདེའི་འོད་ཀྱིས་སྣང་བའི་སྲིད་པ་གསུམ། ཡོངས་གང་སྟོན་པ་དེ་ལ་བདག་ཅག་དད། ལན་དང་རྣམ་པར་སྨིན་ལ་མི་རེ་བར། མགོན་མེད་ཉམ་ཐག་རྣམས་ལ་རྗེས་བརྩེ་བ། བཅོམ་ལྡན་ཞབས་ཟུང་བསྟེན་པའི་པདྨ་ལའང་། བྱང་ཆུབ་སྙིང་པོའི་བར་དུ་བདག་སྐྱབས་མཆི། གྲངས་མེད་བསྐལ་པར་གང་གི་མཚན་ཙམ་ཡང་། ཐོས་པར་དཀའ་ཞིང་ལན་གཅིག་ཐོས་ན་ཡང་། འཇིགས་པ་ཀུན་སེལ་དགེ་ལེགས་མཆོག་སྩོལ་བའི། ལྷར་བཅས་འགྲོ་བའི་བླ་མས་བདག་སྐྱོབས་ཤིག། ཐུགས་རྗེ་ཆེ་མངའ་རྒྱལ་བ་གཞན་རྣམས་ཀྱིས། འདུལ་བར་མ་ནུས་མི་རྒོད་འདུལ་དཀའ་བ། བདག་དང་བདག་འདྲའི་སྙིགས་དུས་འགྲོ་རྣམས་ལ། ཁྱོད་ལས་ལྷག་པའི་མགོན་དང་སྐྱབས་གཞན་ཅི། བདེ་མེད་སྡུག་བསྔལ་བརྒྱས་གང་སྲིད་པ་འདིར། གྲོགས་མེད་གཅིག་པུར་ཡང་ཡང་འཁོར་བ་ན། ཉམ་ཆུང་བདག་གི་སྐྱིད་སྡུག་ལེགས་ཉེས་ཀུན། མཁྱེན་བརྩེའི་བདག་ཉིད་ཐུབ་ཆེན་དབང་པོ་མཁྱེན། སྐྱོན་བྲལ་ཡོན་ཏན་ཀུན་གྱི་གཏེར་གྱུར་ཅིང་། མ་བཅོས་པར་ཡང་ཕན་དང་བདེ་མཛད་པའི། རྣམ་ཐར་བསམ་ན་རྐང་གི་ཁོང་ནས་ཀྱང་། ཡིད་རབ་དད་པར་མི་བྱེད་སེམས་ལྡན་སུ། ཐུབ་དབང་རྗེས་སུ་རབ་ཏུ་བྱུང་གྱུར་ཅིང་། མངོན་སུམ་མ་མཐོང་སེམས་ཀྱི་ཟུག་རྔུ་དེ། སེལ་ཕྱིར་ཡིད་མཚོར་རྒྱལ་བའི་སྐུ་བསྐྲུན་ཡང་། སེལ་བར་མི་ནུས་སླར་ཡང་སྟོན་པ་དྲན། དགྲ་དང་བཤེས་མེད་ཀུན་ལ་བརྩེ་བའི་གཉེན། ཐམས་ཅད་མཁྱེན་པའི་ཉི་མ་ནུབ་རིའི་ཕག། ཐོས་པའི་ལམ་དུ་གཤེགས་པའི་དུས་མཐའ་འདིར། སྲོག་གི་ལྷག་མ་གསོན་ཡང་ཅི་ཞིག་རུང་། དེས་ན་དབང་ཕྱུག་བརྒྱད་ལྡན་མགོན་ཁྱོད་ཀྱིས། སྟོན་དུས་དགུང་སྔོན་དབུས་སུ་ཟླ་རྒྱས་བཞིན། བསོད་ནམས་ཕུང་པོའི་སྐུ་དང་འཛུམ་པའི་ཞལ། ད་ལྟ་མངོན་སུམ་སྟོན་ལ་བདག་དབུགས་དབྱུང་། རྣམ་དཀར་དབྱེ་བ་ལས་གྲུབ་རྩིས་སྟོང་ཅན། འཁོར་ལོའི་མཚན་མངའ་ངང་པའི་དྲ་བ་ལྟར། རབ་མཛེས་ནོར་བུའི་འོད་འབར་ཞབས་སེན་གྱིས། རེག་པར་བདག་སྙིང་ཟེའུ་འབྲུ་སྐལ་བཟང་མཛོད། སྟོན་པ་མཆོག་དེ་ད་ལྟ་འདིར་བཞུགས་ཞེས། ངེས་པ་མིན་ཡང་རྒྱལ་བའི་མཛད་པ་ཡིས། རོལ་བའི་ཞིང་འདིར་རྩེ་གཅིག་ཡིད་གཏད་ཀྱིས། བདག་ཅག་རེ་བའི་འབྲས་བུ་མཆིས་པར་མཛོད། ཕ་རོལ་སྐྱེས་ཆེན་འདག་པར་ཕྱོགས་པའི་ཚེ། བསོད་ནམས་བརྒྱ་ཕྲག་ལས་འཁྲུངས་གསེར་སྦྱངས་ཀྱི། གླང་པོའི་སྣ་ལྟར་མཛེས་པའི་ཕྱག་གཡས་དེ། བདག་གི་སྤྱི་བོར་མངོན་སུམ་ཕྱག་ཏུ་སྩོལ། གལ་ཏེ་སྔོན་གྱི་ལས་ངན་དབང་བཙན་པས། སྲིད་པ་ཉམ་ངའི་གནས་སུ་ལྷུང་གྱུར་ཅིང་། ཡིད་ལ་ཤཱཀྱའི་གཙོ་བོ་དྲན་པ་དང་། ཐུབ་མཚན་རྣ་བར་ཐོས་དང་འབྲལ་མ་གྱུར། འཇིགས་དང་སྡུག་བསྔལ་རྗེ་ཉིད་སྡིག་པའི་བུ། བརྩེ་བའི་ཕ་ཡིས་བསམ་ཞིང་དོར་བ་ལྟར། ཉམ་ཆུང་སྐལ་ངན་བདག་ཅག་ཡིད་བོར་ནས། ལྷར་བཅས་སྟོན་པ་མཆོག་དེ་གང་དུ་གཤེགས། འོན་ཀྱང་ཐུབ་པའི་མཁྱེན་བརྩེ་ནུས་པ་ལ། སྒྲིབ་ཐོགས་མི་མངའ་ཕུང་པོའི་གཉེན་གཅིག་གིས། བདེན་པ་གསུང་བའི་བཀའ་ཡི་འཐོར་འཐུང་གིས། སྟོན་དང་བྲལ་བའི་ཚ་གདུང་ཅུང་ཟད་བསལ། དེ་བཞིན་བུ་རམ་ཤིང་པའི་ལུགས་བཟང་རྣམས། བདག་ལ་དངོས་སུ་འདོམས་པའི་བླ་མའི་ཚོགས། མགོན་དེའི་ཡེ་ཤེས་སྒྱུ་མའི་རྣམ་རོལ་དུ། བསམ་ཞིང་དྲན་པའི་ཡིད་ཀྱི་ངལ་གསོ་ཐོབ། ཟས་གཙང་སྲས་ཀྱིས་མཛད་པའི་ཆ་ཤས་ཙམ། རྒྱུན་ནས་མཐོང་ཐོས་དྲན་པ་ཙམ་གྱིས་ཀྱང་། དད་དང་མོས་གུས་ཕུན་ཚོགས་འདི་འདྲ་ན། མངོན་སུམ་མཐོང་ན་ཨེ་མ་ཅི་འདྲ་ཞིག། བདེ་བར་གཤེགས་པའི་སྣང་ཚུལ་ཕྲ་མོ་འགའ། ཡིད་ལ་ཤར་ཚེ་དད་དང་གདུང་བ་ཡིས། མྱོས་པའི་སླར་བདེའི་མེ་ཏོག་ཕྲེང་བ་འདི། ཡིད་ཀྱི་གདུང་བ་སེལ་ཕྱིར་མགོན་པོས་བཞེས། དེ་ལས་ཡོང་བའི་དགེ་ཚོགས་ཀུ་མུད་ད། ཟླ་ཤེལ་དུང་ལྟར་དཀར་བ་ཅི་ཐོབ་པས། ཐུབ་དབང་གང་དུ་བཞུགས་པའི་ཞབས་དྲུང་དུ། སྐྱེས་ནས་འབྲལ་མེད་རྗེས་སུ་འཛིན་གྱུར་ཅིག་ཅེས་པའོ། དེ་ཁའི་སྟོན་འབྲིང་མཚམས་སྐྱིད་ལུང་ཕྱོགས་སུ་ཕེབས་ནས། སྐྱེ་བོ་བརྒྱ་ཕྲག་མང་པོ་བསྙེན་གནས་སྨྱུང་གནས་སྲོག་གཅོད་སྤོང་བ། གཟུངས་སྔགས་སོགས་བཟླས་བརྗོད་ཀྱི་དམ་བཅའ་ལེན་པ་སོགས་དགེ་བ་ལ་བཀོད་ཅིང་། ཁྱད་པར་སྐྱིད་ལུང་མཁའ་སྤྱོད་དུ་འཚོགས་པ་ལ། དཔལ་གསང་བ་འདུས་པ་མི་བསྐྱོད་པའི་དབང་བཞི་ཡོངས་སུ་རྫོགས་པ་དང་། གཞན་ཡང་འདོད་ཆོས་མང་དུ་སྩལ། དེ་ཡང་ཉང་སྟོད་ནས་བཟུང་ལྷོ་རྩ་ཁོག་བརྒྱུད་ནས་སྐྱེན་ལུང་གི་བར་གང་དང་གང་དུ་ཕེབས་པ་དེ་དང་དེར་ཁྲོམ་ཆེན་པོ་གློ་བུར་དུ་ཚོགས་ཤིང་རིང་པོ་མི་ཐོགས་པར་འགྱེས་པ་དང་། དེ་དག་གི་ནང་ནས་མང་བོ་ཞིག་ནི་གཉེན་བཤེས་ཡིད་དུ་འོང་བ་དང་བྲལ་བའི་མཆི་མ་དང་བཅས་བཞིན་བསྔོ་བ་ཞུ་བ་དང་། འགའ་ཞིག་ནི་ལང་ཚོས་རྒྱགས་ཤིང་འབྱོར་སྒེག་དང་བཅས་པ་དང་། ལ་ལ་ནི་རྒས་ཤིང་རྒན་པོ་འཆི་ཁ་མ་ལ་གཟིགས་ཤིག་ཅེས་སྙིང་རྗེ་རྗེ་ལྟར་དུ་འདུག་པ་དང་། མང་བོ་ནི་མ་བརྟགས་ཉམས་དགའ་བའི་བཞད་གད་དང་བཅས་ཏེ་འདུག་པ་དང་། ཕལ་ཆེར་སེར་སྣས་བསགས་པའི་དངོས་པོ་རྗེ་ཉིད་ལ་རེ་བའི་སེམས་ཀྱིས་འབུལ་བ་གཟིགས་པས། འཁོར་བ་ཐོག་མ་མེད་པ་ནས་ད་གྱུར་མའི་ཚེ་ཐུང་འདི་གཅིག་པུ་ལ་ཡང་གཉེན་བཤེས་དང་དར་རྒུད་ཁྲོམ་གྱི་འདུ་ཚོགས་དང་། གཞོན་པའི་ལང་ཚོ་ནམ་མཁའི་འཇའ་ཚོན་དང་། སེར་སྣས་བསགས་པའི་ནོར་རྫས་སྦྲང་མའི་སྦྲང་རྩི་དང་འདྲ་བ་འདི་ལྟར་མངོན་སུམ་དུ་གསལ་བོར་སྟོན་པའི་སློབ་དཔོན་ནོ་སྙམ་དུ་ཐུགས་ཤིན་ཏུ་འབྱུང་བར་གྱུར་ནས་ཉམས་མགུར་འདི་ལྟར་མཛད་དོ། ན་མོ་གུ་རུ་མཉྫུ་གོ་ཁ་ཡ། དུས་གསུམ་སངས་རྒྱས་ཀྱི་ངོ་བོ། བཀའ་དྲིན་གསུམ་ལྡན་གྱི་བླ་མ། འབྲལ་མེད་ལྕགས་གཙུག་ཏུ་བཞུགས་ལ། བྱིན་རླབས་དངོས་གྲུབ་ཀྱི་ཆར་ཕོབ། ཡིད་འོང་སྙིང་གྲོགས་དང་མཛའ་བཤེས། ངེས་མེད་འདུ་བྲལ་གྱི་རོལ་བ། དབྱར་དུས་དགུང་སྔོན་ལ་འཁྲིགས་པའི། མི་རྟག་ལང་ལོང་གི་ཆུ་འཛིན། ངལ་བ་བརྒྱ་ཕྲག་གིས་བསྒྲུབས་པ། སྲིད་པའི་ཕུན་ཚོགས་ཀྱི་དགའ་སྟོན། ལྷོ་ཕྱོགས་དྲི་བཞོན་གྱིས་བསྐྱོད་པའི། པདྨའི་འདབ་སྟོང་གི་ཟིལ་བ། ཆགས་ལྡན་བྱིས་པ་ཡི་དགའ་སྐྱིད། ཡིད་འོང་གཟུགས་མཛེས་ཀྱི་ལང་ཚོ། ངན་སྐྱུགས་བཤང་གཅི་ཡིས་གང་བའི། དབྱིབས་ལེགས་མི་གཙང་བའི་བུམ་པ། དེང་སང་འཛམ་གླིང་གི་མི་ཚེ། རྒན་གཞོན་གོ་རིམ་གྱིས་ངེས་མེད། ཤུགས་དྲག་རླུང་དམར་གྱི་ནང་གི། མར་མེ་ཇི་བཞིན་དུ་འདུག་པ། སྲིད་གསུམ་སྒྱུ་མ་ཡི་གྲོང་ཁྱེར། བདེ་ཆེན་སྡུག་བསྔལ་གྱི་འབྱུང་གནས། ཐར་མེད་འཇིགས་རུང་གི་བཙོན་ར། ལྕགས་ཁང་འབར་བ་ཡི་རང་བཞིན། སྟོང་གསུམ་ཟས་ནོར་ལ་དབང་ཡང་། སྒྲོལ་མོ་ལག་སྟོང་དུ་འགྲོ་འདི། མྱ་ངམ་ཉམ་ཐག་གི་ཐང་ལ། གཅིག་པུར་དགྲ་བོ་ཡིས་བཅོམ་འདྲ། ཉོན་མོངས་ལས་ངན་གྱི་ཤུགས་ཀྱིས། འདི་སྣང་འདོད་ཡོན་ལ་ཞེན་པ། མི་གཙང་ཕུང་བོ་ལ་ཆགས་པའི། འདོད་པ་ཁྱི་ཕག་གི་རྣམ་ཐར། ཅི་དྲག་སངས་རྒྱས་དང་བྱང་སེམས། དམ་པའི་སྐྱེ་བོ་རྣམས་ཐེག་བཞེད། བླུན་པོ་བདག་ཉིད་ཀྱིས་ཉེས་པས། ད་དུང་བཙོན་ར་འདིར་ལུས་བྱུང་། མཐའ་མེད་སྡུག་བསྔལ་གྱི་རྒྱ་མཚོར། གྲོགས་མེད་གཅིག་པུར་འགྲོ་ཚེ། སྐྱབས་གནས་བླ་མ་དང་དཀོན་མཆོག་ཕན་པ་དམ་ཆོས་ལས་མེད་པས། ཚུལ་འདི་སྙིང་ཁོང་ནས་མ་དྲན། བག་མེད་གུ་ཡངས་ཀྱི་སྤྱོད་པས། ཉིན་མཚན་དོན་མེད་དུ་འདའ་བ། སེམས་མེད་ཡང་ན་ནི་སྨྱོན་པ། ནམ་ཞིག་འཆི་བདག་གིས་བཟུང་ནས། འཇིགས་སྐྲག་སྡུག་བསྔལ་གྱིས་གཟིར་ཅིང་། ངན་སོང་འཁྲུལ་སྣང་གི་འཁར་བས། དུས་དེར་འགྱོད་པོ་གཅིག་འབྱུང་བས། བསམ་བློ་ད་ལྟ་ནས་ཐོངས་ལ། སྒོ་གསུམ་དམ་པ་ཡི་ལམ་བཟང་། ཉིན་མཚན་ཁོར་ཡུག་ཏུ་བསྟེན་ལ། ཐར་བའི་གྲོང་ཁྱེར་དུ་སྙེགས་ཤིག་ཅེས་དང་། གཞན་ཡང་འདི་ལྟར་གསུངས་ཏེ། ན་མོ་གུ་རུ་མཉྫུ་གོ་ཁ་ཡ། གསུམ་ལྡན་གྱི་བླ་མ་རྡོ་རྗེ་འཛིན། བདག་སྙིང་གི་པདྨོའི་དབུས་བཞུགས་ལ། བྱང་ཆུབ་ཀྱི་སྙིང་པོར་མཆིས་ཀྱི་བར། འབྲལ་མེད་དུ་རྗེས་སུ་བཟུང་དུ་གསོལ། ཐོག་མེད་ནས་ཐ་མ་ད་ལྟའི་བར། འཇིགས་རུང་གི་འཁོར་བའི་བཙོན་ཁང་འདིར། ལས་ཉོན་གྱི་ལྕགས་སྒྲོག་དམར་བས་བཅིངས། སྡུག་བསྔལ་གྱི་བྱེ་མས་ཡང་ཡང་གཙེས། ངན་སོང་གི་གནས་སུ་གཏན་ཡིད་བྱས། ཚ་གྲང་གི་སྡུག་བསྔལ་དྲག་པོས་མནར། རང་ཤ་དང་སྣབས་ཁྲག་གྲངས་མེད་ཟོས། བདག་ཚོགས་ཀྱིས་མནར་ཞིང་ངལ་ཐག་བཅད། ལན་འགའ་མཐོ་རིས་ཀྱི་རྟེན་ཐོབ་ཀྱང་། སྐྱིད་འདོད་ཀྱི་སྡིག་པའི་ལས་བྱས་པས། ངན་སོང་གི་ཡུལ་དུ་ཡང་ཡང་ལོག། བདེ་མེད་ཀྱི་སྡུག་བསྔལ་བརྒྱ་ཕྲག་མྱོང་། ད་དུང་ཡང་ཉོན་མོངས་ཆུ་ཀླུང་འདི། ལྡོག་ངེས་ཀྱི་ཆུ་ལོན་མ་བསྒྲུབས་ན། མཐའ་མེད་ཀྱི་སྲིད་པའི་རྒྱ་མཚོ་འདིར། ཉམ་ཐག་གི་ཀློང་དུ་བྱིང་ཉེན་གདའ། བར་སྣང་གི་གློག་འདྲའི་ཚེ་ཐུང་འདི། སྐྱིད་པས་ཀྱང་མི་ཚང་སྡུག་མི་ཕོངས། མནར་མེད་ཀྱི་ཁྲོ་ཆུ་ཁོལ་མའི་ནང་། ཡུན་རིང་དུ་བསྲེགས་ན་ཨེ་བཟོད་སོམས། དལ་འབྱོར་དང་ལྡན་པའི་མི་ལུས་འདི། དོན་མེད་ཀྱི་བྱ་བའི་དུས་འདའ་བ། རིན་ཆེན་གྱི་གླིང་ནས་ལག་སྟོང་དུ། སྐྱུར་བུར་རང་ཁྱིམ་ལྡོག་པ་བཞིན། ཚེ་ཐུང་འདི་ཇི་ལྟར་བྱས་ཀྱང་བྱེད། བྱང་ཆུབ་འདི་བྱས་ནས་རྙེད་པར་དཀའ། སྐྱིད་སྡུག་གི་འདམ་ཀ་ད་རེས་བྱུང་། བསམ་བློ་དེ་སྙིང་གི་དཀྱིལ་ནས་ཐོངས། དབྱར་དགུན་སོགས་ནམ་དུས་འགྱུར་ལྡོག་དང་། སྐྱ་སེར་གྱི་སྐྱེ་བོའི་འཆི་ལུགས་སོགས། མངོན་སུམ་དུ་མིག་གིས་མཐོང་བཞིན་དུ། ཅི་སྙམ་ཡང་མི་སེམས་རྟག་འཛིན་ཅན། བཤེས་གཉེན་དང་ལོག་སྤྱོད་ཀུན་བོར་ནས། འཆི་བདག་གི་གཤིན་རྗེའི་དབང་མེད་ཁྲིད། རྗེས་མེད་དུ་གཅིག་པུར་འགྲོ་བའི་ཚེ། ཕན་ངེས་ཏེ་དམ་ཆོས་ཁོ་ན་རང་ཞེས་སོ། སྔ་ཕྱིར་དམ་འབུལ་བྱུང་བ་རྣམས་ལ་སྐུ་གསུང་ཐུགས་རྟེན་བཞེངས་པ་དང་། དགེ་འདུན་ལ་བསྙེན་བཀུར་མཛད་པ་མཐའ་ཡས་ཏེ་འདིར་མ་བྲིས་སོ། དེ་ནས་བཀྲ་ཤིས་ལྷུན་པོའི་སློབ་དཔོན་པ་རྣམས་ཀྱིས་གསོལ་བ་ནན་གྱིས་བཏབ་པ་ལ་བརྟེན་ནས། ཚོགས་ཆེན་ལ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་བཞི་ཡོངས་སུ་རྫོགས་པ་སྩལ། དབྱར་གནས་གྲོལ་འཕྲལ་བདུན་ཕྲག་གསུམ་བཅད་རྒྱར་བཞུགས་ཏེ། ལམ་གྱི་རིམ་པའི་ཉམས་བཞེས་ལ་བརྩོན་པར་མཛད། དེ་སྐབས་ཐུགས་ལ་འདི་ལྟར་འཁྲུངས་ཏེ། སྔོན་ཆད་བླ་མའི་མིང་བཏགས་ཆོས་བརྒྱུད་དང་འདྲེས་མའི་རྣམ་གཡེང་གི་གཞན་དབང་དུ་སོང་། སྦྱིན་པ་བོ་རྣམས་ཀྱི་སེན་མོ་དཀར་དམར་གྱི་སྟེང་ནས་བཅད་པའི་དད་རྫས་དང་བྱིན་རྫས་ཆུད་མི་འཛའ་ཙམ་ཨེ་ཡོང་བསམ། ལྷ་ཁང་དང་རྟེན་བཞེངས་སོགས་བློས་ཅི་ལྕོགས་བྱས་ཤིང་། བསྟན་པ་དང་གཞན་དོན་ཡིན་གྱི་ཁུལ་གྱི་དབང་བསྐུར་ལུང་ཁྲིད་སོགས་ཆོས་བཤད་མང་དུ་བྱས་མོད་ཀྱང་། ངེས་འབྱུང་དང་ལྟ་བ་རྣམ་དག་གི་རྩིས་ཟིན་པ་ནི་ཤས་ཆེར་དཀའ། དེ་གཉིས་ཅི་རིགས་པས་མ་ཟིན་པས། ཟག་བཅས་ཀྱི་དགེ་བ་རྒྱ་ཆེར་བྱས་ཀྱང་། འཁོར་བའི་འཁོར་ལོ་བསྐོར་བ་ཁོ་ནར་འདུག། སྲིད་པའི་ཕུན་ཚོགས་ཇི་ཙམ་ཐོབ་ཀྱང་། སྐྱེ་རྒ་ན་འཆིའི་རྒུད་པ་ནི་སྡུག་བསྔལ་གྱི་མེ་རབ་ཏུ་འབར་བས་སྐད་ཅིག་ཙམ་ཡང་བཟོད་གླགས་མི་འདུག། མི་བཟོད་བཞིན་དུ་འཇིགས་པ་ཆེན་པོ་ལྔ་བོ་འདི་ལས་ཐར་བའི་ཐབས་ལ་བརྩོན་པར་མི་བྱེད་པ་ནི། ཇི་མ་ཇི་ཧད་བདག་ལ་སྙིང་མེད་པའམ་སྨྱོན་པ་དངོས་པོ་སྙམ་དུ་དགོངས། འཁོར་བའི་ཕུན་ཚོགས་ཐམས་ཅད་ཀྱང་སྡུག་བསྔལ་གྱི་རང་བཞིན་དུ་གཟིགས་ཏེ། དོན་དེ་དག་འཕགས་པའི་དབྱངས་སུ་མཛད་པ་ནི། ན་མོ་གུ་རུ་མཉྫུ་གོ་ཤ་ཡ། སྐྱོན་བྲལ་ཡོན་ཏན་ཀུན་གྱི་མཆོག་མངའ་བའི། ཟླ་མེད་སྟོན་པ་ཤཱཀྱའི་རྒྱལ་པོ་དང་། དབྱེར་མེད་རྗེ་བཙུན་བླ་མའི་ཞབས་པད་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། ཉོན་མོངས་ཆུ་བོ་ལས་ངན་རྦ་རླབས་ཅན། ཤུགས་དྲག་དབང་གིས་སྐྱེ་བའི་རྒྱ་མཚོ་ཆེར། ཀྱེ་མ་ཡང་ཡང་སྙིང་མཚམས་སྦྱར་བའི་ཚུལ། རྒྱུན་དུ་ལེགས་པར་སོམས་དང་ཤེས་ལྡན་དག། མདོག་སྟོབས་གཟི་ཉམས་མི་སྡུག་རྙིང་བའི་ལུས། ཡིད་འོང་ཡིད་བརྒྱ་ཚོགས་ཀྱང་སྤྱོད་མི་ནུས། དྲན་དབང་བློ་ཉམས་མགུ་འབུར་མངོན་ཕྱོགས་པ། འཇིགས་རུང་དགེ་བའི་ཚུལ་འདི་གྲོགས་དག་སྟེ། འབྱུང་བ་འཁྲུགས་པའི་ཟུག་རྔུ་རྗེས་བརྩེ་བའི། ཉིན་མཚན་མི་ཆོད་འདོད་རྣམས་ཉན་དབང་མེད། ཅིས་ཀྱང་མི་ཕན་འཆི་བར་ཤེས་ཤིང་འགྱོད། ཐར་མེད་ནད་ཀྱིས་གདུང་འདི་ཅི་སླད་འཇིགས། ཕུན་ཚོགས་བདེ་ཆེན་འབྱོར་བའི་པད་ཚལ་ཡང་། བསོད་ནམས་མུན་པའི་གླིང་བས་བཅོམ་པ་ན། མྱ་ངན་མེ་འབར་ཤིན་ཏུ་ཡ་ང་བ། ཀྱེ་མ་འཇིག་རྟེན་རྒུད་པའི་ཚུལ་འདི་སྟེ། ཡིད་འཕྲོག་ཉེ་འཁོར་ལུས་དང་ལོངས་སྤྱོད་སོགས། འབྱོར་བས་དྲེགས་ཀྱང་སྒྲོལ་མོའི་ལག་སྟོང་དུ། གྲོགས་མེད་མྱུར་དུ་འཇིག་རྟེན་ཕ་རོལ་ཏུ། གློ་བུར་འཆི་བ་འདི་ཀོ་མཁས་པས་སོམས། སྟོབས་དང་དཔུང་གིས་བཟློག་པའི་སྐབས་མེད་ཅིང་། རྫས་སྔགས་ནོར་དང་མཛེས་མའི་སླུར་མེད་པས། འཇིགས་རུང་དུས་ཀྱི་ཆད་པ་རྣམ་པ་ལྔ། ཐོག་ལྟར་བབ་བོ་མཁས་པས་བག་ཡོད་བསྟེན། སྲིད་པའི་རྩེ་མོ་ནས་བཟུང་དམྱལ་བའི་བར། ཀུན་ལ་འདོད་དགུར་དབང་བྱེད་རྒྱལ་པོ་ལྔས། སྣང་ཚུལ་དྲན་ཚེ་བྱུང་ཚུལ་ཡིད་སྐྱོ་བས། བློ་བཟང་ཆོས་ཀྱི་རྒྱལ་མཚན་ཞེས་བྱས་སྨྲས། ཞེས་གསུངས། ཡང་དེའི་ཚེ་སྐྱིད་ཀྱང་མི་ཚང་སྡུག་ཀྱང་མི་ཕོངས་པའི་དགུན་ཉི་དང་འདྲ་བའི་ཚེ་ཐུང་འདིའི་ལུས་སྲོག་ལོངས་སྤྱོད་ལ་གནོད་པ་བྱེད་པའི་སྐྱེ་བོ་ལ་ཡང་། དགྲའི་གཙོ་བོར་འཛིན་པར་བྱེད་ན། འཁོར་བ་ཐོག་མ་མེད་པ་ནས་མགལ་མེའི་འཁོར་ལོ་ལྟར་རྒྱུན་མི་འཆད་པར། སྐྱེ་རྒ་ན་འཆིའི་རྒུད་པའི་སྡུག་བསྔལ་འབར་བའི་རལ་གྲི་རྣོན་པོས་འདེབས་པའི་བྱེད་པོ་ནི། རང་རྒྱུད་ཀྱི་ཉོན་མོངས་པ་དུག་གསུམ་པོ་འདི་ཡིན་པས། འདི་ཉིད་ཕྱི་རོལ་གྱི་དགྲ་བོ་ཐམས་ཅད་ཀྱིས་དཔེར་མི་ཕོད་པ། འཇིགས་པ་དང་ཡ་ང་བ་དང་། སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས། གཤེད་མ་བོར་རྫིས་ལྟ་བུའི་དགྲ་བོར་བཟུང་སྟེ། འཇོམས་བྱེད་གཙོ་བོར་གཟིགས་ནས་འབུར་འཇོམས་མཛད་ཅིང་། དེ་དང་མཐུན་པར་འཕགས་པའི་དབྱངས་སུ་མཛད་པ་ཡང་འདི་ལྟར། ན་མོ་གུ་རུ་མཉྫུ་གོ་ཁ་ཡ། རྒྱལ་དཀའ་དུག་གསུམ་གཡུལ་ལས་རྣམ་རྒྱལ་བའི། དྲང་སྲོང་ཆེན་པོ་དེ་ལ་གུས་འདུད་ཀྱི། ཉོན་མོངས་འདྲེ་དང་གཟུགས་ངན་འཆི་བདག་ལྟར། ཀུན་གྱིས་མཐོང་ཞིང་རྟོགས་པར་བྱིན་གྱིས་རློབས། ཐོགས་མེད་གོམས་པའི་རྒྱུན་གྱི་སྟོབས་ལྡན་ཞིང་། ཚུལ་མིན་ཡིད་བྱེད་སེལ་བར་ཆེར་སྤྱོད་པའི། སྡུག་བསྔལ་གཏམ་ངན་རྦ་ཀློང་རབ་འཁྲུགས་པའི། ཉོན་མོངས་ཆུ་བོའི་རྒྱུན་དུ་བཅད་པར་དཀའ། ཐུབ་པས་སྨད་ཀྱང་འཕགས་ཚོགས་ཀུན་གྱིས་སྤངས། ཉན་པ་ཙམ་གྱིས་འབད་རྩོལ་མི་དགོས་པར། རང་གི་ངང་གིས་ཐུར་ནས་ཐུར་འགྲོ་བས། ཀྱེ་མ་བཟློག་དཀའི་ཟག་རྒྱུན་ཤུགས་རེ་དྲག། རྒན་གིས་གསོད་ཀྱི་བདག་ཡིད་ཁྲིད་ཁྲིད་ནས། རིང་པོར་མི་ཐོགས་ཐར་མེད་བཙོན་ཁང་དུ། བརྒྱ་ཕྲག་སྡུག་བསྔལ་ངན་མོའི་དཀའ་ཐུབ་དག། སྟེར་བྱེད་ཉོན་མོངས་ལས་བཞིན་ཡོད་རེ་དཀོན། གང་ཞིག་རེག་ན་རྡོ་རྗེ་རི་རབ་ཀྱང་། ཡུད་ཙམ་ཞིག་གིས་ཐལ་བར་བརླག་གྱུར་པ། རབ་ཚ་མནར་མེད་འབར་བའི་མེ་ནང་དུ། བསྲེག་པའི་རྒྱུ་གང་འདི་ལས་གཞན་པ་ཅི། མཐའ་དང་དབུས་མེད་འཇིགས་རུང་སྐྱི་གཡའ་བའི། མི་བཟད་འཁོར་བའི་འབྲོག་དགོན་ཉམ་ང་བར། སྐྱབས་མེད་མགོན་མེད་ལན་གཅིག་མ་ཡིན་པར། ཡང་ཡང་ཉིང་མཚམས་སྦྱོར་བའང་ཉོན་མོངས་དབང་། བསྟེན་ཅིང་གོམས་ན་དམ་པའི་ཁྲེལ་འགྱུར་ཞིང་། ཐར་བ་དམ་པའི་དཔལ་དང་གཏན་བྲལ་བྱེད། བདུད་རྣམས་དགའ་བའི་གཉེན་གྱུར་ཉོན་མོངས་ཚོགས། འདི་ལ་ཤེས་ལྡན་སུ་ཞིག་དགྲར་མི་ལྟ། དེ་བཞིན་སྡིག་ཚོགས་མཐའ་དག་འབོད་པའི་གྲོགས། མཐའ་བྲལ་སྲིད་པའི་རྒྱ་མཚོ་འཇིགས་པའི་རྒྱུན། ངན་སོང་གསུམ་དུ་འགྲོ་བའི་སྒོ་མོ་ཆེ། འདི་ཀོ་འཐབ་རྩོད་སྟོང་གིས་དགག་པའི་རིགས། ཚེ་འདིའི་ལུས་སྲོག་ལན་གཅིག་མ་ཡིན་པར། ལན་བརྒྱ་སྟོང་དུ་འཇོམས་བྱེད་གང་གིས་ཀྱང་། དཔེར་འོས་མིན་པའི་ཉོན་མོངས་དགྲ་བོ་ལ། ཡིད་རབ་རྟོག་པ་དེ་དག་ཞིག་ལས་ཞིག། དེ་ཕྱིར་ཁམས་གསུམ་རྒུད་པའི་འཆིང་བ་ལས། རྣམ་གྲོལ་འཆི་མེད་བདུད་རྩིའི་དཔལ་ཐོབ་སྟེ། བདེ་དགའ་རྒྱ་མཚོར་འཇུག་འདོད་མཁས་པ་དག། དུག་གསུམ་གཡུལ་ལས་རྒྱལ་བའི་དགྲ་སྟབས་བསྟེན། རིག་རྩལ་འབུམ་ཕྲག་རྣོ་བའི་ངར་ལྡན་པ། སྟོབས་ལྡན་གཉེན་པོའི་རལ་གྲི་རབ་འབར་བས། བཟློག་དཀའི་ཉོན་མོངས་དགྲ་ཚོགས་སྲོག་འཕྲོག་པ། ཨེ་མ་འདི་དག་མཁས་པ་རྣམས་ཀྱིས་བསྔགས། བདག་ཀྱང་དེང་ནས་སྐྱེ་བ་ཐམས་ཅད་དུ། ལྷ་སོགས་འགྲོ་བ་མ་ལུས་དགྲར་ལངས་ཏེ། སྲོག་དང་འཚོ་བ་ཡང་ཡང་ཕྲད་གྱུར་ཀྱང་། ཅུང་ཟད་སྡང་དང་ཁྲོ་བར་མ་གྱུར་ཅིག། དེ་བཞིན་ཡིད་འཕྲོག་ཕྱི་ནང་དངོས་པོའི་ཚོགས། དགའ་སྐྱིད་ཡིད་བརྒྱ་དག་གིས་ཀུན་བསྐོར་ཀྱང་། མི་རྟག་མི་གཙང་སྒྱུ་མ་ལྟར་མཐོང་ནས། རྨི་ལམ་དུ་ཡང་ཆགས་པར་མ་གྱུར་ཅིག། འཇིག་རྟེན་འཇིག་རྟེན་འདས་པའི་ལམ་བཟང་ལ། ཀུན་ནས་འཐོམས་པའི་མུན་ནག་མི་བཟད་པ། ཐོས་བསམ་སྒོམ་པའི་ཤེས་རབ་སྒྲོན་འབར་བས། ནམ་ཡང་རྨོངས་པས་གོས་པར་མ་གྱུར་ཅིག། ཅེས་སོ། དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་གཙང་ཕྱོགས་སུ་ཕེབས་པ། བཀྲ་ཤིས་ལྷུན་པོར་གདན་འདྲེན་པའི་ཞལ་བཀོད་མཛད་དེ། སྤྲེལ་ཞེས་པ། མེ་ལུག་ཟླ་བ་6་པའི་ཡར་ཚེས་ལ། ཆོས་གྲྭ་ཆེན་པོའི་མཁན་སློབ་རྣམས་ཀྱིས་གཙོ་མཛད། གཟབ་མཆོར་གྱི་རྟ་བ་བརྒྱ་ཕྲག་བརྒལ་བ་ཕེབས་བསུར་བྱོན། ཆུ་ཤུར་དུ་ཡབ་སྲས་ཞལ་མཇལ་སྐབས། ལྷའི་རྔ་བོ་ཆེའི་སྒྲ་ལྟ་བུའི་སྒྲ་བསྒྲགས་ཤིང་། ལྷ་རྣམས་ཀྱིས་མེ་ཏོག་གི་ཆར་ཆེན་པོ་ལེགས་པར་ཕབ་པ་ཐམས་ཅད་ཀྱིས་མངོན་སུམ་དུ་གྱུར། དགེ་འདུན་3000་ལྷག་པའི་སེར་སྦྲེང་དང་བཅས། དགེ་མཚན་ཕུན་སུམ་ཚོགས་པ་དང་ལྡན་པའི་ཆོས་གྲྭ་ཆེན་པོར་ཕེབས། ཟླ་བ་ཕྱེད་གཉིས་ལྷག་ཙམ་བཞུགས། རྗེ་འདི་བས་ཟང་ཟིང་གི་དངོས་འབུལ་སྤུན་མཐོ་བ་དང་། ཟབ་ཆོས་ཀྱི་རིམ་པ་ཅི་རིགས་པའང་ཕུལ་ནས། ཐུགས་མཉེས་པར་མཛད་དེ། གངས་ཅན་ཆོས་འཕེལ་གྱི་བར་ཕེབས་སྐྱེལ་དུ་བྱོན། སླར་བཀྲ་ཤིས་ལྷུན་པོར་ཕེབས་ནས་དགག་དབྱེ་གྲོས་ཁྲིད་སྐུ་མཚམས་ལ་བཞུགས། དེ་ཚེ་ཐུགས་ལ་ཆོས་ལྡན་གྱི་བྱ་བ་ཡིན་ཡང་། ས་སེར་གྱི་ནམ་ཡར་གཡེང་བ་ཤིན་ཏུ་ཆེ་བ་འཁྲུངས་པའི་དེ་ཚེ་ཐུགས་ལ་ཆོས་ལྡན་གྱི་བྱ་བ་ཡིན་ཡང་། ས་སེར་གྱི་རྣམ་པར་གཡེང་བ་ཤིན་ཏུ་ཆེ་བ་འཁྲུལ་བའི་ཞབས་ཕྱི་དེ་དག་ཐམས་ཅད་ནི་སྙིང་པོ་མེད་པར་སྒྱུ་མ་དང་སྨིག་རྒྱུའི་ཕུང་པོ་ལྟ་བུར་ཀུན་རྫོབ་ཀྱི་གནས་ཚུལ་རྒྱུན་ཁྱེར་གྱིས་འཆར་བ་དང་། དེའི་མཐུས་བདེན་སྟོང་གི་དོན་སྤྱི་ཐུགས་ལ་ལམ་ལམ་ཤར་བ་བཞིན་འདི་ལྟར་གསུངས་ཏེ། ན་མོ་གུ་རུ་མ་ཛི་ཀོ་ཁ་ཡ། སྐུ་མཐོང་བས་དོན་ལྡན་གཟི་འོད་འབར། གསུང་ཡན་ལག་དྲུག་ཅུའི་དབྱངས་སྙན་སྒྲོག། ཐུགས་སྲིད་ཞི་ལས་འདས་མཁྱེན་བརྩེའི་གཏེར། རྗེ་རྡོ་རྗེ་འཆང་ཕྱིར་པདྨར་འདུད། གདོན་དངོས་འཛིན་འཁྲུལ་བའི་ཡིད་སྐྱོ་ནས། དགྲ་བོ་ཕྱིན་ཅི་ལོག་ཏུ་དག་ཞིང་ཞེན། དེའི་མཐུ་ལས་བདག་གཞན་རེས་སུ་ཆད། ལས་ཉོན་མོངས་དབང་གིས་འཁོར་བར་འཁྱམས། དེ་ཡིན་ལུགས་རྟོགས་པའི་མཚོན་རྣོན་གྱིས། དགྲ་བདག་འཛིན་སྲོག་དང་མ་ཕྲལ་ན། གནས་འཇིགས་རུང་སྲིད་པའི་རྒྱ་མཚོ་འདིར། ཡང་སྡུག་བསྔལ་འཁོར་ལོ་རྒྱུན་མི་ཆད། བློ་མ་རིག་སྒྱུ་མའི་འཕྲུལ་འཁོར་འདི། ཡུལ་གདོད་ནས་སྐྱེ་བ་མེད་མཐོང་བས། ཕྱི་གཟུང་འཛིན་སྤྲོས་པ་དབྱིངས་སུ་ཐིམ། དཔེ་ཆབ་རོམ་རྒྱ་མཚོའི་ཀློང་དུ་བཞིན། ཆོས་ཀུན་གྱི་གནས་ལུགས་གདོད་མའི་གཤིས། དོན་དབྱེར་མེད་སྤྲོས་པ་ཀུན་དང་བྲལ། དཔེ་མཚོན་དུ་མེད་པའི་རང་བཞིན་གྱིས། དབྱིངས་འདི་འདྲའི་རང་ཞལ་བལྟས་པའི་ཚེ། རྗེ་སངས་རྒྱས་ཆོས་དང་དགེ་འདུན་གྱི། མཚན་ཙམ་ཡང་དམིགས་སུ་མ་མཆིས་ན། སེམས་མ་རིག་དྲི་མས་སྦགས་མཐོང་བས། གནས་འཁོར་བའི་སྡུག་བསྔལ་ག་ལ་ཡོད། ཡུལ་འོད་གསལ་ངང་དུ་རིག་པ་ཞིག། ཆོས་ཀུན་གྱི་ངོ་བོ་རྗེན་པར་མཐོང་། སླར་བལྟས་ཀྱང་མཐོང་བའི་ཡུལ་ལས་འདས། དཔེ་འགག་མེད་ནམ་མཁའི་ཕ་མཐའ་ཚོལ། ཁྱེད་འཁོར་བས་སྐྲག་པའི་འགྲོ་ཀུན་ཀྱང་། གཞི་བདེན་སྟོང་ཡངས་པའི་གཟིགས་མོ་མཛོད། འདི་མཐོང་ན་སྣང་སྲིད་སྐྱེ་བོ་ཀུན། དགྲའི་གཙོ་བོར་གྱུར་ཀྱང་འཇིགས་མི་དགོས། ལས་དགེ་སྡིག་འབྲས་བུ་མ་དམིགས་ཤིང་། ལམ་སྤང་གཉེན་དགག་སྒྲུབ་དང་ཡང་བྲལ། ཡུལ་འབད་པས་བསྒྲུབས་པའི་འབྲས་བུས་དབེན། དབྱིངས་འདི་འདྲ་རྒྱལ་བའི་དགོངས་པ་མཉམ། ཡང་འཁོར་འདས་ཆོས་ལ་ཕར་བལྟས་པས། རྐྱེན་འདུ་བ་ཙམ་གྱིས་རྒྱུ་དང་བྲལ། ཆོས་ཕྲ་ཞིང་བསླུ་བ་མེད་པར་མཐོང་། དཔེ་འཆི་མེད་ལམ་ནས་འཇའ་ཚོན་བཞིན། དབྱིངས་སྤྲོས་བྲལ་གདོད་ནས་དག་པ་དང་། ལས་རྒྱུ་འབྲས་བསླུ་བ་མེད་པ་ཡིས། ཡུལ་སྣང་སྟོང་རེས་འཇོག་མ་ཡིན་པའི། དོན་ཟུང་འཇུག་མཐའ་བྲལ་དབུ་མའི་ལམ། ལམ་འདི་འདྲ་རྙེད་པ་བླ་མའི་དྲིན། དྲིན་ཆེ་བོ་རྒྱལ་བ་གཉིས་པའི་རྗེ། མ་དྲིན་ཅན་འགྲོ་བ་རྣམས་ཀྱིས་ཀྱང་། དོན་འདི་འདྲ་རྟོགས་པར་བྱིན་གྱིས་རློབས། ཞེས་པ་དང་ཡང་།